དེ་ཡང་དག་པ་ཡིན་པའི་ཕྱིར་སྦྱང་བ་ལས་གྱུར་པ་བཞིན་ནོ་ཞེས་པའི་གཞུང་གི་དགོངས་པ་དེ་སྟེ། དབུ་མ་བུམ་པ་ལ་སོགས་ཡིན་པར་འདོད་ཟེར། དབུ་མ་བུམ་པ་ལ་སོགས་ཡིན་པར་འདོད། དེ་ནང་ལ་ས་བཅད་བཞི་ཡོད་པར་འདོད། བདག་ཏུ་གང་ལ་བ་ཐམས་ཅད་ཕུང་པོ་ཁོ་ན་ལ་སོགས་པའི་དོན་བྱེད་པ་ཟེར། ཕུང་པོ་ཚོགས་པ་དེ་ནས་ཕུང་པོ་བདག་ཡིན་པར་དགག་པ། ཕུང་པོ་ཚོགས་པ་བདག་ཕུང་པོ་ཚོགས་ཙམ་ཞིག་བྱེད་པ་བདག་ཡིན་པར་དགག་པ་ཟེར། ཐུབ་པས་བདག་དེ་ཁམས་དྲུག་གསུངས་པ་ལ་བརྟེན་ནས་བརྟག་པ་གསུམ་པ་ཟེར། ད་དེ་ལྔ་པོ་ག་ལ་གོ། དེ་ལྔ་པོ་དེ་ཕུང་པོ་བདག་ཏུ་གསུངས་པ་སོགས་ཕུང་པོ་བདག་ཏུ་གསུངས་པ་སོགས་ཀྱི་དགོངས་པ་བཤད་པ་ཟེར། ས་བཅད་དེ་གོ་སོང་ར། ལོ་ལ་ཕུང་པོ་ཚོགས་པ་ཙམ་བདག་མེད་པར་བཤད་པ་ལོ་ར། དེ་ས་བཅད་གོ་སོང་ཡ། གང་ཟག་བདག་མེད་སྒྲུབ་པའི་ཡ་རིགས་པ་བསྟན་པ་མ་ཡིན། གང་ཟག་བདག་མེད་སྒྲུབ་བྱེད་ཀྱི་རིགས་པ་བསྟན་པ་མ་ཡིན་པས། གང་ཟག་གི་བདག་མེད་སྒྲུབ་བྱེད་ཀྱི། གང་ཟག་བདག་མེད་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ཡ་རོ་ཆེ་ག་ཚོད་ཡོད། རྩ་བ་ཤེས་རབ་ནང་། རྩ་བ་ཤེས་རབ་ནང་ཡ། རྩ་བ་ཤེས་རབ་ཞེ་ན་རོ། རྩ་བ་ཤེས་རབ་ཞེ་ན། ཆེ་ཆེ་ཆེ། གང་ཟག་བདག་མེད་མདོ་སྡེ་དང་། རིགས་པ་ཅན་ལ་འབད་དགོས་རེད་བ་ཟེར། དེ་ནི་མ་ར། རང་བཞིན་གྲུབ་པ་ནི་མ་རེད་ཡ། དེ་གསུངས་པ་ཐམས་ཅད་ཀྱིས་ནི་རྟེན་འབྱུང་རང་བཞིན་མེད་པ་གཏན་ལ་འབེབས་པ་ཡིན་པའི་ཕྱིར། ད་དེའི་ནང་ནས་ནི་རྟེན་འབྱུང་རང་བཞིན་གྱིས་མེད་པ་གཏན་ལ་འབེབས་པ་དེ་ལ་ཡང་གཉིས་ཡོད་པ་ཡིན་པའི་ཕྱིར། གཉིས་ཀྱི་ཧ་རེད་ཡ། དང་པོ། མ་ར་ཡིན། རྟེན་འབྱུང་རང་བཞིན་མེད་པ་རྒྱས་པ། རྟེན་འབྱུང་རང་བཞིན་མེད་པ་ཡིན་རྒྱས་པར་བསྟན་པ་སྒྲུབ་པ་དང་ནི་དེ་ལྟར་རྟོགས་པའི་ནི་འགོག་པ་བསྟན་པ། ས་བཅད་ཁྱོད་ཀྱི་ལན་དེ། ས་བཅད་མ་རེད། ས་བཅད་མ་རེད། གཏན་ལ་འབེབས་ཚུལ་དེ། རབ་བྱེད་ངེས་དོན་བཞི་ཡོད་ར། རབ་བྱེད་ངེས་དོན་པོ་དེ་གིས་རབ་བྱེད་ངེས་དོན་པོ་ཆ་ཚང་ནི་རྟེན་འབྱུང་རང་བཞིན་མེད་པ་གཏན་ལ་འབེབས་པ་གཅིག་པ་ར། རྟེན་འབྱུང་རང་བཞིན་མེད་པ་གཏན་ལ་འབེབས་པ་གཅིག་པ་ཡིན་ཙང་དེ་ལ་ཡིན་ནི་རྟེན་འབྱུང་རང་བཞིན་མེད་པ་རྒྱས་པར་སྒྲུབ་པ་དང་ནི་དེ་རྟོགས་པའི་ཡིན་ནི་འགོག་པ་གཉིས་སུ་བསྡུ་དགོས་ར། ད་འགོག་པ་གཉིས་སུ་བསྡུ་བསྡུས་ཀྱང་མ་ཡིན་པ་དང་དང་པོ་ཡང་རྟེན་འབྱུང་རང་བཞིན་མེད་པ་རྒྱས་པར་སྒྲུབ་པའི་ཡང་རབ་བྱེད་དེ་ལ་ག་ཚོད། སྔར་ལས་ལྷག་པ་ཡོད་རེད། གཉིས་ཀ་ནས་མ་ཤེས་གཉིས་པ། ག་ཚོད་བཞག་ཨ་རེ། གང་ཟག་བདག་མེད་དངོས་སུ་བཤད་པའི་བསྟན་པའི་གཏན་ལ་ཕབ་པའི་རབ་བྱེད་ག་ཚོད་བཞག་ཆོས་ཀྱི་བདག་མེད་གཏན་ལ་ཕབ་པའི་ཨ་ནི་ག་ཚོད་རབ་བྱེད་ག་ཚོད་བཞག་ཡོད་རེད། ཆོས་དང་གང་ཟག་གི་སེམས་སམ། ཆོས་དང་གང་ཟག་གཉིས་སོ་སོ་མ་ཤེས་དབང་དུ་བྱས་ནས་ག་ཚོད་ཡོད་རེད། སོ་སོ་ཤེས་དབང་དུ་བྱས་ནས་ག་ཚོད་ཡོད་རེད། དེ་ཚོ་རེ་རེ་བྱས་ནས་བཞག་དགོས། བྱས་ཙང་ད་ང་ཚོ་བཞག་གི་འདུག་ད་གིན་ང་ཚོ་ག་རེ་བཞག་གི། མ་རེད་མ་རེད། ང་ཚོ་གང་ཟག་བདག་མེད་བྱས་ནས་གང་ཟག་གི་བདག་མེད་ཡིན་པའི་རོ་ཤེས་གང་ཟག་བདག་མེད་གཏན་ལ་འབེབས་པའི་རིགས་པ་བསྟན་ཀྱང་ནི་རོ་ཤེས་བཞག་ཡོད་རེད། གསུམ་པ་ནས་བརྒྱད་པ་བར་དུ་ག་རེ་ཟེར་ན་ཆོས་ཀྱི་བདག་མེད་རྒྱས་བཤད་དང་དགུ་པ་ནས་13་བར་དུ་ཨ་ནི་གང་ཟག་བདག་མེད་རྒྱས་བཤད་ག་ཚོད་ཡོད་ཟེར་གི། སོ་སོ་ནས་བརྒྱད་པ་ནས་13་བར་དུ་ག་རེ་ཟེར་ན་གང་ཟག་ཡོད་སོ། གང་ཟག་ག་ཚོད་ཡོད་ཟེར་གི། ཨ་ནི་18་དེ་རེད། ཨ་ནི་ལྷག་མ་ཐམས་ཅད་ག་རེ་ཟེར་ཆོས་དང་གང་ཟག་གཉིས། མ་རེད། སྔར་ལས་མ་ཤེས་པ། ཕྱི་པ་མ་ཤེས་པ་ག་རེ་ཟེར་ཕྱི་པ་མ་ཤེས་པ་རེད་ཟེར་ཡ། ད་ད་གིན་ཁོས་གྲོགས་ཀྱི་བཏང་ས་དེ་རེད་ཟེར་གི། རོ་ཤེས་ཀྱི་རིགས་པ་དེ་དགུ་པ་བསྟན་རེད། དགུ་པ། ཁུ་ཅི་ཁུ་ཅི་ད། ཡ་རབ་བྱེད་ག་ཚོད་ཡོད། སྔར་ལས་ལྷག་པ་ཡོད་ན། ག་རེ་ག་རེ། གང་ཟག་བདག་མེད་གཏན་ལ་ཕབ་པའི་དབང་དུ་བྱས་པའི་ཡ་རྩ་ཤེ་རབ་བྱེད་ད་རབ་བྱེད་རྩ་དེ་ནང་ལ་རབ་བྱེད་ག་ཚོད་ཡོད། ད་དེ་རིང་གི་བྱས་ན་ཨ་ནི་ལྔ་རེད་བ། ཨ་ནི་དེ་བྱས་ན་ཨ་ནི་རོ་ཤེས་གཉིས་པ་བྱས། མདོ་དོན་གཅིག་དང་ཨ་ནི་མདོ་དོན་གཅིག་དང་རྒྱས་བཤད། ཡ་གང་ཟག་བདག་མེད་གཏན་ལ་ཕབ་པའི་རྩ་ཤེ་རབ་བྱེད་དེ་ལ། གང་ཟག་བདག་མེད་རྟེན་གཞི་གཙོ་བོ་ཞིག་གཏན་ལ་ཕབ་བྱས་དེ་ལྷག་པ་མེད། གང་ཟག་བདག་མེད་གཏན་ལ་ཕབ་པར་དེ་ལྟར་གོ། དཔེར་ན་ར་གན། ཡ་རབ་བྱེད་ངེས་གསུམ་པ་དེ་གི་ཆོས་ཅན། མ་ཡིན་མ་ཡིན། ག་རེ་ག་རེ། ཅི་ཡིན་པ་མིན་དང་། ལས་དང་ཞེན་པ་པོ་ལྟ། ལས་དང་ཞེན་པ་པོ་ལྟ། ལས་དང་ཞེན་པ་པོ་ལ་ལྟ་ནས་རང་གི་གྲོང་གོ་ལ། རྒྱས་པ་ལྟ་བུ་དུ་བྱས་ཏེ་ཆོས་ཀྱི་བདག་མེད་རྟོགས་པའི་ཆེད་དུ་རབ་བྱེད། རེད་བ། རྒྱས་པ་ལྟ་བུ་ལ་རྒྱས་པ་ཡོད་རེད་བ། ཆོས་ཀྱི་བདག་མེད་གཉིས་ཀ་གཏན་ལ་ཕབ་པའི་དབང་དུ་བྱས་ཏེ་རབ་བྱེད། རབ་བྱེད་བརྒྱད་པ་དེ་གསུམ་ཆོས་ཀྱི་བདག་མེད་གཏན་ལ་ཕབ་པའི་རེད། ཆོས་ཀྱི་བདག་མེད་གཏན་ལ་ཕབ་པ་རེད་རྒན། ཆོས་ཀྱི་བདག་མེད་གཉིས་ཀ་གཏན་ལ་ཕབ་པའི། བདག་མེད་གཏན་ལ་ཕབ་པའི་ཚིག་ཡོད་པའི་ཕྱིར་ན་ཁྱབ་པ་ཡོད་མ་རེད། ད་ཡིན་པ་ཆོས་ཀྱི་བདག་མེད་གཏན་ལ་ཕབ་པའི་རེད། ཆོས་ཀྱི་བདག་མེད་གཉིས་ཀ་ཐུག་ཅིག་ད་རེད་ད་རེད། རབ་བྱེད་བརྒྱད་པ་ལྟ་བུ་དུ་བྱས་ཏེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་གཏན་ལ་ཕབ་པའི་དབང་དུ་བྱས་ཏེ་རབ་བྱེད། ཁ་ཟེར་འདི་ནི་གཉིས་ཀའི་དབང་དུ་བྱས་པ་ཡིན་ནོ། རྒྱས་རུང་ཟེར། རྒྱས་རུང་ཟེར། རབ་བྱེད་རྩ་ཤེ་ལས། རབ་བྱེད་བརྒྱད་པ་འདི་ནི་གཉིས་ཀའི་དབང་དུ་བྱས་པ་ཡིན་ནོ་ཟེར་ན་གཉིས་ཀ་དུ་ག་རེ་བྱ། དེ་བཞག་ཡོད་རེད། ལས་དང་ཉོན་མོངས་ལ་བརྟགས་ནས་ཞེན་པ་མ་ལ་ཆོས་ཅན། ཡ་དེ་འདྲ་བ་དེ་གི་ཆོས་ཅན། ཡ་ལས་དང་ཉོན་མོངས་ལས་དང་། དེ་འདྲ་བ་དེ་གི་ཆོས་ཅན། གང་ཟག་གི་བདག་མེད་གཏན་ལ་ཕབ་པ་མ་ཐག་ཅི་ཞེ་ས་ནས་དེ་མ་ཐག་ལས་དང་ཉོན་མོངས་ལས་དང་ཉོན་མོངས་གང་ཟག་བདག་མེད་གཏན་ལ་ཕབ་པའི་རང་བཞིན་ཡིན་པ། མི་དགོས་ཡོད། ཡོད་ན་ཡོད། རབ་བྱེད་དགུ་པ་སྔ་རོལ་ན་བརྟགས་པའི་ཟེར་བ། རབ་བྱེད་དགུ་པ་སྔ་རོལ་ན་བརྟགས་པ་དེ་ཆོས་ཅན་ཟེར་བ། རབ་བྱེད་དགུ་པ་དེ་སྔ་རོལ་ན་བརྟགས་པ། དཔེར་ན་རབ་བྱེད་གཉིས་པ་སྒྲོ་བཏགས་པ་དེ་ཆོས་ཅན། ཆོས་ཅན་གང་ཟག་ལ་སྦྱར་ནས་མ་སྦྱར་ཡོད་ཞེས། ཆོས་ཅན་གང་ཟག་ལ་སྦྱར་ནས་མ་སྦྱར་ཡོད་ཞེས། སྟོང་པ་ཉིད་ནི་གང་ཟག་མེད་པ་ལ་སྟོང་པ་ཡིད་ཆེས་ནི་སྟོང་པ་ལ་ཅི་བྱ་ནི་ཟེར། ཆ་ཤས་ཤིག་ནི་རྐང་པ་དང་རྐང་པ་ནི་ཕར་ཕྱིན་ནི་སྲིན་པོ་ཟེར་ལ་ཕར་ཕྱིན། གང་ཟག་བདག་མེད་གཏན་ལ་ཕབ་རྟགས་མ་གྲུབ་རེ་ཞིག་གང་ཟག་བདག་མེད་པ་གི་ཟེར་ཟེར། གང་ཟག་བདག་མེད་པ་གི་ཟེར་ཟེར། གང་ཟག་བདག་མེད་པ་གི་ཟེར་ཟེར། གང་ཟག་ཐ་མལ་པ། དེ་ནས་ཇི་ལྟར་བརྗོད་པ་ནི། ད་མ་ཡིན་པ་དང་ད་ལྟ་ང་ཚོ་ཚིག་གཙོ་བོ་འདི་འདྲ། བརྟེན་ནས་བཏགས་པའི་ཕྱིར། འབྱུང་བ་ལས་སྐྱེས་པ་བཞིན་ནོ། མ་ཡིན་པ་དེ་ཚིག་གོང་མ་ཆོས་ཅན་མེད་པའི་ཕྱིར། གང་ཞིག་ལ་བརྟེན་ནས་གང་ཞིག་ལ་བརྟེན་ནས་བཏགས་པ་ཉེ་བར་ལེན་པའི་ཡན་ལག་ཚོགས་ཙམ་མ་ཡིན་ཏེ། འབྱུང་བ་ལས་སྐྱེས་པ་བཞིན་ནོ། འབྱུང་བ་ལས་སྐྱེས་པ་བཞིན་ནོ། ད་དེ་ལ་ཡང་ཚིག་ཕྲད་ཆོས་ཅན་མེད་པའི་ཕྱིར། ཡེ་ཤེས་སྦྱོར་བ། དཔེ་བརྗོད་ཕྲད་བྱེད་པ་དཔེ་བརྗོད་ཕྲད་གསུམ་བརྟེན་པ་དང་ལྟོས་པ་དང་ཕྲད་པ་སོགས་སོ། ད་དེ། འདིར་ལྟོས་ཐག་ཨོ་ཡ། ད་རེད་ད་སོང་ཨ། གོ་ཅིག་གི་ཐག་པ་ལ་ལྟོས་ཐག་ཨོ་ཡ། ད་རེད་ད་སོང་ཨ། འགལ་བ་ཡིན་ན་ལྟོས་ཆ་ལ་ཐག་ད་ཀ་བ་ཅིག་གོ་མ་ལ་མ་ལྟོས་ཏེ། འགལ་བ་ཡིན་ན་ལྟོས་པས་མ་ཆོག་ད་ཀ་བ་ཅིག་གོ་མ་ལ་མ་ལྟོས་ཏེ། རང་གི་ངོ་བོར་གྲུབ་པ་ལ་རག་མ་ལས་ན་མ་ལྟོས་པའི་ཆ་ལ་ཐག་བདག་གིས་ཞིག་བདག་མེད་རྟོགས་པའི་ཕྱིར་ལ་མ་ལྟོས་ལ་ཐག་རང་གི་ངོ་བོར་གྲུབ་པ་ལ་རག་མ་ལས་ཕྱིར་ལ་ཐག་བདག་འཛིན་ངོ་བོར་གྲུབ་པ་ལ་བདག་མེད་རྟོགས་པའི་ཕྱིར་ལ་རག་ལས་དགོས་པ་ཡིན་པ། ཨ་ནི་ཨ་ཚོ། བདག་འཛིན་རྒྱུད་ལ་སྐྱེ་བ་ལ་བློ་སྐྱེ་བ་རག་ལས་དགོས་པ་ཡིན་པ། ཨ་ནི་ཨ་ཚོ། བདག་འཛིན་རྒྱུད་ལ་སྐྱེ་བ་ལ་བློ་སྐྱེ་བ་རག་མ་ལས་ཐག་ཇི་ལྟར་འདོད་པའི་བློ་སྐྱེ་བ་རག་མ་ལས་ཐག་བདག་མེད་རྟོགས་པའི་ཕྱིར་ལ་རག་མ་ལས་ཐག་རྒྱུད་ལ་སྐྱེ་བ་ལ་རག་ལས་པ་རང་གི་ངོ་བོར་གྲུབ་པ་ལ་རྒྱུད་ལ་སྐྱེ་བ་ལ་རག་ལས་པ་མ་ཆོག་བདག་མེད་རྟོགས་པའི་ཤེས་རབ་བདག་མེད་ལ་རག་མ་ལས་ཀྱི་ཡོད་རེད་དེ། བདག་མེད་རྟོགས་པའི་ཤེས་རབ་བདག་མེད་ལ་རག་མ་ལས་ཀྱི་ཡོད་རེད་དེ། ཨ་ཉག་ཕ་ལ་གི་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན། བདག་མེད་ལ་རག་ལས་ད། བདག་མེད་ལྟོས་ད། རྣམ་མཁྱེན་ཡིན་རང་འཛིན་མ་བརྗོད་དེ། ག་རེ་ག་རེ། ག་རེ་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 མེད་མེད། འདི་ལྟ་བུ་ནི་རྣམ་མཁྱེན་གྱི་བདག་གཅིག་ལ་མ་བརྗོད་དེ། བདག་གཅིག་ལ་བརྟེན་ནས་མ་བཏགས། བདག་གཅིག་ལ་བརྟེན་ནས་མ་བཏགས་ཡིན་ན་ལས། ང་མི་ཆོས་ཅན། ཡ་མི་ཆོས་ཅན་དུ་བ་ལ་མ་ལྟོས་པར་ཐལ། ཅིའི་ཕྱིར། མ་ལྟོས་པར་ཐལ། མེ་ངོ་བོར་གྲུབ་པ་དེ་དུ་བ་ལ་མ་ལྟོས་པའི་ཕྱིར། རྟགས་མ་གྲུབ། མེ་རང་གི་ངོ་བོར་གྲུབ་པ་དེ་དུ་བ་ལ་ལྟོས་པར་ཐལ། བདག་འཛིན་རང་གི་ངོ་བོར་གྲུབ་པ་ལ་བདག་མེད་རྟོགས་པའི་ཤེས་རབ་ལ་ལྟོས་ཀྱང་། བདག་འཛིན་སྐྱེ་བ་ལ་བདག་མེད་རྟོགས་པའི་ཤེས་རབ་ལ་མ་ལྟོས་ཤིང་ཡིན་པར་ཐལ། དེ་འདྲ་མ་རེད། སྐྱེ་བ་ལ་རེད། མ་ཡིན་ན། བདག་འཛིན་སྐྱེ་བ་ལ་སྐྱེ་བ་ལ་མ་རེད། སྐྱེ་བ་ལ་སྐྱེ་བ་ལ་མ་རེད། ད་ཁྱེད་རང་ཡིན་ཡང་། སྐྱེ་བ་ལ་སྐྱེ་བ་ཡིན། ཁྱོད་ལས་མ་སྐྱེ་བ་ལ་ཅི་ཞིག་ཡོད་ཐལ། ཅིའི་ཕྱིར། ས། བདག་འཛིན་སྐྱེ་བ་ལ་རྒྱུ་ལ་བདག་མེད་རྟོགས་པའི་ཤེས་རབ་ལ་ལྟོས་སོང་ན། བདག་འཛིན་རྒྱུད་ལ་སྐྱེ་བ་བདག་མེད་རྟོགས་པའི་ཤེས་རབ་ལ་ལྟོས་པའི་ཁྱབ་ཕྱིར། ཞོག་བདག་འཛིན་ཆོས་ཅན། ཞོག་བདག་འཛིན་ཆོས་ཅན། བདག་འཛིན་ཆོས་ཅན། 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 བདག་འཛིན་བདག་འཛིན། བདག་འཛིན་ཆོས་ཅན། རྒྱུད་ལ་སྐྱེ་བ་ལ་བདག་མེད་རྟོགས་པའི་ཤེས་རབ་ལ་མ་ལྟོས་ཏེ། དེ་མ་ལྟོས་ཤིང་། ཇི་ལྟར་མ་ལྟོས་ཏེ། མ་ལྟོས་ཏེ། དོན་དག་ལ་མ་ལྟོས་ཤིང་། མ་ལྟོས་ཤིང་། ད་ང་ཚོ་རྩ་བའི་མདོ་དོན་དོན་དག་ཅུང་ཟད་བཞག་ལ་དེ་དང་འབྲེལ་བ་ཡིན། ད་ཁྱོད་རང་ཉག་རེ་ཟེར་སོང་། ད་དེ་སྐོར་དེ་སྐོར་ལ། འདུས་བྱས་དམ་བཅའ་ཞིག་བདག་འཛིན་རྒྱུད་ལ་སྐྱེ་བ་ལ་བདག་མེད་རྟོགས་པའི་ཤེས་རབ་ལ་མ་ལྟོས་པར་ཐལ། མ་ལྟོས་ན་བདག་འཛིན་ཞིག་གང་དུ་ཡང་སྐྱེ་བ་ལ་བདག་མེད་རྟོགས་པའི་ཤེས་རབ་ལ་མ་ལྟོས་པར་ཐལ། ག་རེ། བདག་འཛིན་སེམས་ཅན་གང་གི་རྒྱུད་ལ་སྐྱེ་བ་བདག་མེད་རྟོགས་པའི་ཤེས་རབ་ལ་མ་ལྟོས་པར་ཐལ། འོ་དེ་ལྟོས་མ་རེད། ལྟོས་མ་རེད། མ་ལྟོས་ན་བདག་འཛིན་སྐྱེ་བ་བདག་མེད་རྟོགས་པའི་ཤེས་རབ་ལྟོས་ཡ་དེ་བ་ལང་ལ་ག་ཡིན་པར་ཐལ། མ་རེད་མ་རེད་མ་རེད། ཀྱང་དེ་ཁོ་རང་ཡིན་པར་ཐལ། མ་རེད་མ་རེད་མ་རེད། སུའི་རྒྱུད་ལ་སྐྱེ་བ། ངོ་བོར་གྲུབ་པ་ལ་སྐྱེ་བ། ངོ་བོར་གྲུབ་པ། བདག་འཛིན་སྐྱེ་བ་ལ་བདག་མེད་རྟོགས་པའི་ཤེས་རབ་ལ་མ་ལྟོས་པར་ཐལ། བདག་འཛིན་སེམས་ཅན་གང་གི་རྒྱུད་ལ་སྐྱེ་བ་བདག་མེད་རྟོགས་པའི་ཤེས་རབ་ལ་མ་ལྟོས་པའི་ཕྱིར། ཁྱབ་པ་མ་རེད། ད་སེམས་ཅན་གང་གི་རྒྱུད་ལ་མ་སྐྱེ་བ་བདག་འཛིན་སྐྱེ་ཡ་ཡོད་པར་ཐལ། ཅིའི་ཕྱིར། ས། ས། བདག་འཛིན་སྐྱེས་ན་སེམས་ཅན་གང་ཡང་རང་རྒྱུད་ལ་སྐྱེ་བའི་ཁྱབ་པའི་ཕྱིར། དེ་ཁྱབ་པ། མ་རྟགས་མ་རེད། ཁྱབ་རོ། ཁྱབ་ཁྱབ་ཁྱབ། ས། ས། བདག་འཛིན་སྐྱེ་བ་བདག་མེད་རྟོགས་པའི་ཤེས་རབ་ལ་ལྟོས་ཡ་དེ། སེམས་ཅན་གང་ཡང་རང་རྒྱུད་ལ་སྐྱེ་བ་ལ་ལྟོས་པ་མ་ཡིན་པར་ཐལ། སྐྱེ་བ་ལ་ལྟོས་ཟེར་གྱི། ངོ་བོར་གྲུབ་པ་ལྟོས་ཤིང་། ངོ་བོར་གྲུབ་པ་ལྟོས་པའི་སྐྱེ་བ་ལ་ལྟོས་ཁྱབ་ཐལ། བདག་འཛིན་སྐྱེ་བ་ལ་བདག་མེད་རྟོགས་པའི་ཤེས་རབ་ཡོད་ཟེར་གྱི་ལྟོས་པའི་ཕྱིར། རྟགས་མ་གྲུབ། མི་ཡི་བདག་འཛིན་དང་བདག་མེད་རྟོགས་པའི་ཤེས་བདག་འཛིན་ཆོས་ཅན། ཁྱོད་ལ་གནོད་བྱ་གནོད་བྱེད་མེད་པར་ཐལ། ཅིའི་ཕྱིར། ས། གནོད་བྱེད་བདག་མེད་རྟོགས་པའི་ཤེས་རབ་ལྟོས་པར་ཐལ། ཅིའི་ཕྱིར། གནོད་བྱ་གནོད་བྱེད་ཟེར་གྱི་ལྟོས་པའི་ཕྱིར། མ་ལྟོས་ཏེ། མ་ལྟོས་འདི་ཅི་འདི་ཅི་བདག་འཛིན་ཟེར་བདག་མེད་རྟོགས་པའི་ཤེས་རབ་རག་མ་ལས། ད་སྐད་ཤུགས་མེད་མ་རག་མ་ལས་ཏེ། མེད་པས་ཟེར་གྱི་ལ། ག་རེ། ག་རེ་ག་རེ། ཁྱོད་ཀྱི་དམ་བཅའ་ཡོད་ཀྱི་ལ། ཞོག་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 སེམས་ཅན་གང་ཡང་རང་རྒྱུད་ལ་ཡིན་ད། བདག་མེད་རྟོགས་པའི་ཤེས་རབ་དང་བདག་འཛིན་ལ་མ་ལྟོས་པའི་ཁྱབ་ཐལ། ཞོག་བདག་མེད་རྟོགས་པའི་ཤེས་རབ་ཡིན། ཞོག་བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་མེད་རྟོགས་པའི་ཤེས་རབ། ག་རེ། བདག་མེད་རྟོགས་པའི་ཤེས་རབ་ཅིའི་ཕྱིར་ཟེར། འདི་ཡི་བདག་འཛིན་བདག་མེད་རྟོགས་པའི་ཤེས་རབ་ཅིའི་ཕྱིར་བདག་འཛིན་སྐྱེ་བ་ལ་མ་ལྟོས་ཏེ། མེད་མེད། བུམ་པ་དེ་ཉིད་ཡ་གང་འཇོག་ས་བུམ་པ་དེ་སྣམ་བུ་ལས་གཞན་ཡིན་པ་འཇོག་ཡོང་དུས་ཡ་བུམ་པ་དེ་མ་ལྟོས་པར་ཡ་བུམ་པ་དེ་སྣམ་བུ་ལས་གཞན་ཡིན་པ་འཇོག་ཡོད་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། འཇོག་ཡ་མ་རེད། བུམ་པ་སྣམ་བུ་ལས་གཞན་ཡིན་པ་དེ་སྣམ་བུ་ལ་ལྟོས་ནས་འཇོག་གི་རེད། ཡ་མ་ལ་ལྟོས་ཁོ་ཆགས། དེ་དེ་ཡིན་པ་རེད། ཆགས་དེ་ཡིན་པ་རེད་དེ། མང་པོ་ལ་ལྟོས་པ་དང་ཅི་ཕྱིར། བུམ་པ་ལ་ལྟོས་ཨ་ད། ཅི་ཕྱིར། ཨ་ད། ཡ་བུམ་པ་སྣམ་བུ་ལས་གཞན་ཡིན་པ་དེ། གཞན་ཡིན་པ་དེ་ཁྱབ་པ་མ་ཞུ། ཁྱབ་པ་མ་ཞུ། གཞན་ཡིན་པ་དེ་ཁྱབ་པ་མ་ཞུ། སྣམ་བུ་དེ་ཉིད་བུམ་པ་ལས་གཞན་ཡིན་པ་དེ། ཡ་བུམ་པ་ལ་མ་ལྟོས་ཐལ། ཅི་ཕྱིར། ཆ་སྣམ་བུ་དེ་ཉིད་བུམ་པ་ལས་གཞན་ཡིན་པ། མ་རེད་ཟེར། བུམ་པ་ལ་ལྟོས་ཐལ། ཆ། གཞི་མེད་ཀྱི་ཙི་ཙི་ལ་ལྟོས་པ་དང་། ཅིའི་ཕྱིར། གཞི་མེད་ཀྱི་ཙི་ཙི་ལ་མི་ལྟོས་པ་དང་། རེད་ཟེར། ཡིན་མི་འདུག་བྱ་རོག་ཆོས་ཅན་འུག་པ་ལ་མི་ལྟོས་པ་དང་། རེད་ཟེར། སྣང་བ་ཆོས་ཅན་མུན་པ་ལ་མི་ལྟོས་པ་དང་། ཅིའི་ཕྱིར། ཡ་གཞི་མེད་ཀྱི་ཙི་ཙི་ལ་མི་ལྟོས་ཏེ། དེ་ནི་འབྲེལ་མེད་དུ་ཅན་མེད། དེ་ཚོ་འབྲེལ་བ་གང་མི་ལྟོས་པ། འབྲེལ་བ་གང་མི་ལྟོས་ཟེར། སྣང་བ་དང་མུན་པ་གཉིས་ལ་འབྲེལ་བ་གང་མེད་ཟེར། དེ་རེད་ཟེར། ཡ་སྣང་བ་དང་ མུན་པ་གཉིས་དེ་མུན་པ་ལ་ལྟོས་ནས་བཞག་ཡ་དང་མུན་པ་ཟེར་དེ་ཡ་དེ་སྣང་བ་ལ་ལྟོས་ནས་བཞག་ཡོད་རེད་ཟེར། སྣང་བ་ཆོས་ཅན་མུན་པ་ལ་ལྟོས་ནས་བཞག་སྟེ། སེ་སེ་སེ། དེ་མ་ཟེར་དེ་ཁོ་ནི་སེ་སེ་སེ་ཡིན་ཟེར་ཁོ་ན་ཟེར་དེ་དེ་མུན་པ་ལ་ལྟོས་ནས་བཞག་ཟེར་བ། སྣང་བ་ཆོས་ཅན་མུན་པ་ལ་ལྟོས་ནས། སེ་ཡ་སེ་ཡ། སྣང་བ་ཆོས་ཅན་མུན་པ་ལ་ལྟོས་ནས་བཞག་སྟེ། ཡ་ད་ལེ་ལེ་ཡག་པོ་ཡིན། མུན་པ་ལ་ལྟོས་ནས་བཞག་སྟེ། མུན་པ་དེ་ཤིང་ཆེ་བ་ལ། ས་ཆ་ས་ཆ་ཡིན་ན་ས་ཆ་ས་ཆ་ཡིན་ན། མར་མེ་ནི་སྣང་བ་ལ་ལྟོས་ནས་བཞག་སྟེ། སེ་ཡི་ཆ་ནས་བཞག་ན་མུན་པ་ཟེར་དེ་ཁོ་ལ་མུན་པ་ལ་ལྟོས་རེད་ཟེར། ཡ་ད་ལེ་ལེ་རེད་ཡིན་ད། མ་ཡིན་གྱི་ངོ་བོ་ཡིན་པ་ནི་མུན་པ་ལ་ལྟོས་རེད་ཟེར། གཞི་མེད་ཆོས་ཅན། གཞི་མེད་ཆོས་ཅན་ཙི་ཙི་ལ་ལྟོས་པ་དང་། ཅིའི་ཕྱིར། གནས་བྱ་གནས་བྱེད་ཡིན་པའི་ཕྱིར། ཨ་མ་རེད། གཞི་མེད་དེ་ཙི་ཙི་ཡིན་ཞེས་གནས་བྱ་གནས་བྱེད་མ་ཡིན་པར་ཐལ། གཞི་མེད་ཆོས་ཅན་ཙི་ཙི་ལ་མི་གནས་པར་ཐལ། དེ་རེད། ཙི་ཙི་ཆོས་ཅན་གཞི་མེད་ཀྱི་གནས་བྱ་ཡིན་པར་ཐལ། ག་ནི། གནས་བྱ་གནས་བྱེད་གང་ཡིན། གཞི་མེད་ཀྱི་གནས་བྱ་ཡིན་པར་ཐལ། ཅིའི་ཕྱིར། གཞི་མེད་ཀྱི་ཕྱིར་ཟེར་མཁན། གཞི་མེད་དེ་ཙི་ཙི་ལ་གནས། གཞི་མེད་ཙི་ཙི་ལ་རྟགས་མ་གྲུབ་ཟེར་མཁན། ཡིན་པར་ཐལ། མི་གནས་མི་གནས་མི་གནས། གནས་བྱ་མ་ཡིན་པར་ཐལ། འདོད་ལ། ཚ། མི་གནས་པར་ཐལ། རེད་ཟེར། ཚ། གཞི་མེད་ཙི་ཙི་ཞེས་གནས་བྱ་གནས་བྱེད་མ་ཡིན་པར་ཐལ། རེད་ཟེར། བྱ་རོག་དང་འུག་པ་གཉིས་ཞེས་གནས་བྱ་གནས་བྱེད་མ་ཡིན་པར་ཐལ། རེད་ཟེར། སྣང་བ་དང་མུན་པ་གཉིས་ཞེས་གནས་བྱ་གནས་བྱེད་མ་ཡིན་པར་ཐལ། ཅིའི་ཕྱིར་ཟེར། དེ་ལྟར་སྣང་བ་ཞེས་བྱ་དེ་མུན་པ་ལ་ལྟོས་ནས་བཞག་དགོས། ཚ་གྲང་གཉིས་ཞེས་ཚ་རེག་དང་དྲོ་རེག་གཉིས་ཞེས་གནས་བྱ་གནས་བྱེད་མ་ཡིན་པར་ཐལ། ཅིའི་ཕྱིར། ཡིན་ཏེ། ཁོ་ཚ་བ་དང་གྲང་བ་ཟེར་དེ་ཡང་ཚ་བ་ལ་ལྟོས་ནས་བྱུང་བ་གྲང་བ་ལ་ལྟོས་ནས་ཚ་བ་ཟེར། ད་ང་ཚོ་རེད་བ། ད་རིང་དངོས་གནས་བྱུང་སོང་ཅེས་གཏོང་གི་ཡོད་ས་རེད་བ། བྱ་རོག་དང་འུག་པ་གཉིས་ཏེ་གནས་བྱ་གནས་བྱེད་མ་ཡིན་པར་ཐལ། མ་ཡིན་ན། གང་ཟག་ཡ་གང་ཟག་བྱས་པའི་ལྷན་ཅིག་དམིགས་གནས་འགའ་ལ་ལྟོས་པའི་ངར་མེད་ཀྱི་རྟགས་བཀོད་ཤོག་སྲོག་ཆགས་བྱས་པའི་ལྷན་ཅིག་དམིགས་གནས་འགའ་ལ་ལྟོས་པའི་ངར་མེད་ཀྱི་རྟགས་བཀོད་ཤོག་ཤར་ཕྱོགས་སུ་རུས་པ་ཆོས་ཅན། བྱ་རོག་དེ་ཉིད་ཚ། གཉིས་ཆོས་ཅན། དམིགས་མེད་དེ་ལྷན་ཅིག་ཏུ་མི་གནས་པ་ཡིན་པར་ཐལ། གནས་པར་ཐལ། ཅིའི་ཕྱིར། གནས་པ་མེད་པ་ལྷན་ཅིག་ཏུ་གནས་པར་ཐལ། ཅིའི་ཕྱིར། གནས་པ་མེད་པ་ལྷན་ཅིག་ཏུ་གནས་པར་ཐལ། ཝེ། བྱ་རོག་དང་འུག་པ་གཉིས་ཞེས་ལྷན་ཅིག་ཏུ་མི་གནས་པར་ཐལ། ཅིའི་ཕྱིར་ཟེར། གནས་པ་མེད་པ་ལྷན་ཅིག་ཏུ་གནས་པར་ཐལ། ད་ལན་ཚང་མ་ཡིན་ད། གནས་པ་མེད་པ་ལྷན་ཅིག་ཏུ་གནས་པར་ཐལ། ཅིའི་ཕྱིར། གནས་པ་ཡོད་པ་ལྷན་ཅིག་ཏུ་གནས་པ་ཡིན་པར་ཐལ། གནས་པར་ཐལ། འདོད་ཟེར། གནས་པ་འདོད། གནས་ན། ཡ། ག་སོ་རེད། བྱ་རོག་ཆོས་ཅན། འུག་པའི་གནས་བྱ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། གནས་པའི་ཕྱིར། ཁྱབ་པ་མ་ཞུ། ད་ལྟ་གི་དེ་རེད་སོང་ཨ། ཡ་ད་བྱ་རོག་ཆོས་ཅན། འུག་པའི་གནས་བྱ་མ་ཡིན་ཏེ། མ་ཡིན་ཏེ། མ་ད་བྱ་རོག་ཟེར་ཡ་དེ། ད་དེ་ཅི་རེད་རོ། ད་སེམས་ད་ཞུ་མ་ཞུ་བ། དེ་གཉེན་པོ་མ་ཡིན་པ་ཞིག་གི། བྱ་རོག་གནས་བྱ་ཡིན་པ་དེ་འུག་པ་ལ་བརྟེན་ནས་མ་བཞག་ཡིན་ཞིག་དེ་གནས་བྱ་མ་ཡིན་པ་དེ། ད་གནས་བྱ་མ་ཡིན་རེད་སོང་ཨ། ཡ་ད་ཅི་རེད་བ། ད་འདི་ཡིན་རེད་བ། དཔེར་ན། ཡ་མེ་ཆོས་ཅན། ཡ་དུ་བ་ལ་ལྟོས་པར་ཐལ། མེ་ཆོས་ཅན། དུ་བ་དང་འབྲེལ་བར་ཐལ། མེ་ཆོས་ཅན། དུ་བ་དང་འབྲེལ་ན་མེ་ཆོས་ཅན། ཡ་དུ་བ་དང་འབྲེལ་བའི་མཚན་ཉིད་ཚང་བར་ཐལ། འབྲེལ་བའི་མཚན་ཉིད་ཚང་། འདོད་ཟེར། འབྲེལ་བའི་མཚན་ཉིད་ལ། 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 འབྲེལ་བའི་མཚན་ཉིད་མེད་པར་ཐལ། ཚང་རེད། འཕེན་བྱེད་བློས་བཞག་བྱས་ན་འབྲེལ་བའི་མཚན་ཉིད་མེད་པར་ཐལ། འབྲེལ་བའི་མཚན་ཉིད་བྱུང་། ལྟོས་པ་དེ་ཅི། འབྲེལ་བའི་མཚན་ཉིད་བྱུང་ཟེར། ལྟོས་པ་དང་འབྲེལ་བའི་མཚན་ཉིད་རེད། འབྲེལ་བའི་མཚན་ཉིད་མེད་པར་ཐལ། འབྲེལ་བའི་མཚན་ཉིད་མེད་པར་ཐལ། ཅིའི་ཕྱིར། ད་གཅིག་འབྲེལ་དང་དེ་བྱུང་འབྲེལ་དང་དེ་མ་ཡིན་པའི་འབྲེལ་བ་གང་རུང་ཡིན་པའི་རྟགས། ད་གཅིག་འབྲེལ་དང་དེ་བྱུང་འབྲེལ་དང་དེ་མ་ཡིན་པའི་འབྲེལ་བ་གསུམ་གང་རུང་ཡིན་པའི་རྟགས་ཟེར། དེ་ཆོས་ཅན། འབྲེལ་བའི་མཚན་ཉིད་ཡིན་པར་ཐལ། དེ་མ་ཐག་གོ་མ་ཤེས་ན་ཡིན་ཚུལ་གོ་མ་ཤེས། གཅིག་འབྲེལ་རྟོགས་ན་འབྲེལ་བ་རྟོགས་པས་མ་ཁྱབ་པར་ཐལ། ཡ་ད་རོ་གཞུང་གཞི་བཞག་བྱས་ནས་སྐད་ཆ་བཤད་པ་ཡིན་ན། འབྲེལ་བ་ཡིན་ན་ད་གཅིག་འབྲེལ་དེ་བྱུང་འབྲེལ་གང་རུང་ཡིན་པས་མ་ཁྱབ་པར་ཐལ། འདོད། དེ་ལ་མ་ཁྱབ་ཟེར། དེ་ལ་མ་ཁྱབ་ཟེར། ཁྱབ་པར་ཐལ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་དེའི་ཚེ་ཡོང་བ་དགོངས་པ་ལ་ས་ལ་ག་གི་ཆོག་ཁོ་ཚོས་སུ་ཡང་རྟགས་སྟེགས་ཡ་ཟེར་གི་ལ། འབྲེལ་བ་གཉིས་ཀ་མེད་པའི་འབྲེལ་མེད་དུ་འགྱུར་ལ། འབྲེལ་བ་གཉིས་ཀ་མེད་པའི་འབྲེལ་མེད་དུ་འགྱུར་ལ་ཟེར་ཡ་གི་ཡ་དེའི་གོང་གི་ཆོས་ཅན་དེ་ཞོག་ད་ལ་ཕུང་པོ་གཉིས་རེད། ད་ཕུང་གཉིས་དེ་ནས་ག་རེ་ཟེར། འབྲེལ་བ་ཡིན་ན་འབྲེལ་བ་གཉིས་པོ་གང་རུང་ཡིན་གྱི་རེད་ཟེར། འབྲེལ་བ་གཉིས་ཀ་མེད་པའི་འབྲེལ་མེད་དུ་ཟེར་གི་ལ། འབྲེལ་བ་ཡིན་ན་ཡ་འབྲེལ་བ་གཉིས་པོ་གང་རུང་ཡིན་དགོས་པའི་ཕྱིར། ད་མ་རེད། ད་མ་རེད། ཡ་དང་པོ་གཉིས་ཆོས་ཅན་ཟེར། ཁྱོད་གཉིས་འབྲེལ་བ་ཡོད་ན་འབྲེལ་བ་གཉིས་པོ་ཁོ་རང་ཡིན་དགོས་ཏེ། རེད་རེད། ད་ཅི་སྟེ་འབྲེལ་བ་ཡོད་ན་ངོ་གཅིག་རེད། ཡོད་ན་རྟེན་གཞི་འབྲས་བུ་རེད། དང་པོ་གཉིས་ད་དང་པོ་གཉིས། དང་པོ་ཆོས་ཅན་རང་གི་ད་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཆོས་གཅིག་དེ་དང་ཐ་དད་དེ་ལྡོག་ཕྱོགས་ཀྱི་ཆོས་ལྡོག་པ་དེ་འབྲེལ་བའི་མཚན་ཉིད་མ་ཡིན་པར་ཐལ། སྤྱིར་བཏང་འབྲེལ་བའི་མཚན་ཉིད་མ་ཡིན་ཟེར་ན། དེ་འདྲའི་ཡོད་ན་འབྲེལ་བའི་མཚན་ཉིད་མེད་པར་ཐལ། སྤྱིར་བཏང་འབྲེལ་བའི་མཚན་ཉིད་མི་འདུག་ཟེར་ན། མེད་པར་ཐལ། སྤྱིར་བཏང་འབྲེལ་བའི་མཚན་ཉིད། དེ་རེད་སོང་ད་རེད་བ། ད་རེད་བ། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་བྱ་རོག་དང་འུག་པ་ལྟ་བུ་དེ་ཟེར། གཉིས་ཆོས་ཅན་འཕྲད་ཡ་མེད་པར་ཐལ། ཅིའི་ཕྱིར། བྱ་རོག་དང་འུག་པ་ལྟ་བུ་གཉིས་ཆོས་ཅན་འཕྲད་ཡ་མེད་པར་ཐལ། འཕྲད་ཡ་མེད་པར་ཐལ། ཅིའི་ཕྱིར་ཟེར་གི། འཕྲད་པའི་གནས་སྐབས་ཅིག་ཡོད་པར་ཐལ། ཡོད། འཕྲད་པའི་གནས་སྐབས་དེ་ལ་ལྟོས་པར་ཐལ། གནས་སྐབས་ལྟོས་ཅིའི་ཕྱིར། འཕྲད་པའི་གནས་སྐབས་དེ་ལ་ལྟོས་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། གཉིས་ཀ་མཉམ་དུ་དེ་སླེབས་པའི་ཕྱིར་འཕྲད་པ་མ་ནང་ལོགས་འཕྲད་དེ་མ་རེད་རྒན། དེ་དུས་ཕྲད་སོ་ནང་ལོགས་ཀྱི་འཕྲད་སྟངས་རེད། འཕྲད་པའི་ཕྱིར། དེ་དུས་ཕྲད་སོ་ནང་ལོགས་ཀྱི་འཕྲད་དེ་མ་རེད། འཕྲད་སྟངས་མ་རེད། འཕྲད་སྟངས་མ་རེད། མ་ཁྱབ་འཕྲད་མི་འགྲོ། བྱ་རོག་དང་འུག་པ་གཉིས་འཕྲད་མེད་པར་ཐལ། དེ་ཡང་ད་འཇིག་རྟེན་གྲགས་ཚུལ་ལ་འཕྲད་ཚར་སྐད་ཆ་བརྗོད་རེད་མ་གཏོགས་དེ་དུས་འཕྲད་སོ་འཕྲད་མེད་པར་ཐལ། བྱ་རོག་དང་འུག་པ་གཉིས། རེད་བ། གཉིས་ཆོས་ཅན་འཕྲད་ཡ་མེད་པར་ཐལ། མེད་པར་ཐལ། བརྡ་ཆད་སུ་གནས་པ་ཡོད་དེ་ཡིན་ཡང་དེའི་འཕྲད་ས་མ་རེད་ལ། བྱ་རོག་དང་འུག་པ་གཉིས་ཡིན་བརྡ་ཆད་སུ་གནས་པ་དེ་ཡོད་དེ་ཡིན་ནའི་དེར་འཕྲད་པ་ལ་མ་རེད་ལ། བྱ་རོག་དང་འུག་པ་གཉིས་པོ་དེ་གནས་གཅིག་ཏུ་འཕྲད་པ་མེད་པར་ཐལ། རྟ་དང་བ་ལང་གཉིས་པོ་དེ་གནས་གཅིག་ཏུ་འཕྲད་པ་མེད་པར་ཐལ། གཅིག་པ་ཡིན་གྱི། རྟ་དང་བ་ལང་གཉིས་གནས་གཅིག་ཏུ་འཕྲད་པ་མེད་པར་ཐལ། གཡས་ཕྱོགས་དགེ་བཤེས་དང་གཡོན་ཕྱོགས་དགེ་བཤེས་གཉིས་པོ་དེ་གནས་གཅིག་ཏུ་འཕྲད་པ་མེད་པར་ཐལ། ཨོ་ཡ། ཁྱོད་རང་དང་ཁྱོད་རང་གི་ཕ་མ་གནས་གཅིག་ཏུ་འཕྲད་པ་མེད་པར་ཐལ། ཅིའི་ཕྱིར། ཕ་མ་གནས་གཅིག་ཏུ་འཕྲད་པ་མེད་པར་ཐལ། ང་ནི་ཕ་མ་ཡིན། དེ་ནི་ཅི་ཞིག་ལ་ཀྱེ། དེ་ལ་ཅི་རིགས་བྱ་ཆེ་བོ་ལ་ཀྱེ། གྲོགས་པོ་དང་རྒྱགས་ཕྱེ་བྱེད་ཀྱི་མེད་པར་ཐལ། དེ་ཁྱེད་ལ་ཡང་སྤྱིར་བཏང་ད་རུང་ཁྱེད་ལ་ཡང་དེ་ལ་ཡང་ཟེར་ཡང་ལ་ཀྱེ། མིང་འདྲ་ཡང་དོན་སུ་ཡིན་ཟེར་ཀྱེ། ཁོ་ཚོ་ལ་དེ་ལོགས་ཀ་ཤེས་ཚར་ཡིན་ཀྱེ། མི་ལོགས་ཀ་ཤེས་མི་ཤེས་སྐད་ཆ་མི་ཤེས། ཁྱེད་ལ་ཡང་ཅི་ད་ལོགས་ཀ་ཤེས་མི་ཤེས་སྐད་ཆ་མི་ཤེས། ཡིན་བརྡ་ཆད་སུ་གནས་པ་ལ་འཕྲད་ཤེས་ཟེར་ཡང་ལོགས་ཀ་ཡིན་ཟེར་ཡང་ལོགས་ཀ་ཤེས་ཚར་ཡིན་འདུག་ཀྱེ། ད་ལྟ་འདི་སྐབས་སུ་འཕྲད་ལ་ཡ་དེ་གྲོགས་པོ་འཕྲད་ལ་ཡ་དང་བྱ་རོག་འུག་པ་འཕྲད་ལ་ཡ་དེ་འཇིག་རྟེན་ཐ་སྙད་འཕྲད་མི་འཕྲད་སྐད་ཆ་དེ་རེད་ཟེར་གི། ལགས་སོ་གི། འོ་ལགས་སོ་གི། ད་སི་དངོས་གནས་བཏང་གི་རེད་བ། ཨ་མ་ཐེངས་གཅིག་ལུས་བཞག་གི་ཡོད་ཤི་ད་དེ་ཡོད་ཤི་ད་ཁོ་ཚོ་དེ་ལས་ས་མ་རེད། ཨ་ལེ་སི་ཨ་ཁྱེད་ཚོ་ད་ནི་ཆོས་ཅན་འབྲེལ་བ་ཡིན་ན་འབྲེལ་བ་གཉིས་པོ་ག་རེ་ཡིན། ད་པོ་དེ་ཆོས་ཅན་འབྲེལ་བ་ཡིན་ན་འབྲེལ་བ་ད་སི་ཨ་སི་ཨ་དེ་ཕྱི་ལ་ཚེ་ཁྱོད་རང་རྩ་བའི་དམ་བཅའ་རེད་ད། ཆོས་རྟེན་དེ་རྟེན་དེ་ཆོས་གསུམ་རག་ལས་པ་གཅིག་ལ་ཆོས་ཚེ་ག་རེ་བྱ་སོང་ཟེར་ན་ཕྱི་དེ་ད་དེ་ལ་འབྲེལ་བ་ཡིན་མིན་ད་གསུངས་སོང་བ། དེ་རིང་དེ་སེམས་པ་ལ་ཉར་དགོས་རེད་ད། ད་གང་ཅི་མང་ཅི་ལ་ཡོད་མ་རེད་ད། ད་ཡི་གེ་ཚེ་བཞག་ད་ཚེ་བཞག་ཅིག་འགྲོ་རེད་བ། ད་ཁོང་གཉིས་ཆོས་ད་ཕ་མ་གཉིས་ཆོས་ཅན། ཕ་མ་གཉིས་ཆོས་ཅན། བག་ཆགས་དང་འབྲེལ་མེད་འདུ་བྱེད་ཡིན་པས། ཕ་ཡི་ངོ་བོར་གྱུར་པ་ལ་ཕ་ཡི་ངོ་བོར། ཕ་ཡི་ངོ་བོར་གྱུར་པ་ལ་མི་རྟག་ཅི་སྟེ། ཕ་ཡི་ངོ་བོར་གྱུར་པ་མི་རྟག་ཅི་སྟེ། ད་ཕུང་གཉིས་ཆོས་ཅན་ལ་བརྟེན་པ། ད་ཕུང་གཉིས་ཆོས་ཅན། རྟགས་སོ་གསལ་བ་དང་རྟགས་སོ་གསལ་བ།